འོ་ལགས་སོ། ད་ཐོག་མ་དེ་ནི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་ནང་བཞིན་བྱས་བྱས། ད་ཁ་སང་ད་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་རྒྱས་པ་ཅིག་ཞུས་དང་ཞུ་བཞིན་པ་རེད། ད་འདི་ད་ལྟ་ཁ་སང་ད་དེ་རྒྱལ་སྲས་ལག་ལེན་སོ་བདུན་མའི་དབུ་ནས་མར་བྱས་བྱས། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་དེ་ཡན་ཆད་དེ་ཆ་ཚང་གྲུབ་པ་རེད། ད་ད་རིང་འདི་ནས་མར་སྐྱེས་བུ་ཆེན་པོའི་གི་ལམ་རིམ་དེ་ཨ་ནི་ད་མར་འགོ་ཚུགས་ཡ་ཡིན། ད་དེ་ད་རིང་འདི་མན་ཆད་དེ་ཨ་ནི་སྤྱིར་སངས་རྒྱས་ཀྱི་ཆོས་ཡིན་པ་མ་ཟད། སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ཐེག་པ་ཆེན་པོའི་གི་ད་ཆོས་ཆགས་ཀྱི་ཡོད་རེད། ཏོག་ཙམ་ད་རྒྱ་ཆེ་བ་དང་གཏིང་ཟབ་པ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ཚང་མས་ཅིག་གི་ཐུགས་སྣང་ཡག་པོ་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་ལ་ཡང་ཐོག་མ་དེ་ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོང་ལགས་སོ། ད་ད་ལྟ་དེ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་རྩ་བ་བྱས་པ་ཡིན་ན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། ཟེར་ནས། འོ་ད་དེ་སླེབས་བསྡད་ཡོད་རེད། ད་དེ་ལ་ཡ་ཨ་ནི་སྔོན་ལ་ཡ་འདི་འདྲ་བྱེད་དགོས་མེད་འགྲོ་བསམ་གྱི་འདུག། ས་བཅད་ཅིག་བཀྲམ་དགོས་མེད་འགྲོ་བསམ་བསྡད་ཡོད། ད་ས་བཅད་དེ་མར་བཀྲམ་པ་ཡིན་ན། ད་ཁ་སང་ང་རང་ཚོ་ས་བཅད་དང་པོ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བྱས། དེ་ནས་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བྱས། ད་ད་ལྟ་གསུམ་པ་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་དེ་ལ་སྐྱེས་བུ་ཆེན་པོ་དང་ཐུན་མོང་བའང་ཟེར་དགོས་མ་རེད། སྐྱེས་བུ་ཐུན་མོང་བའང་སྦྱར་ས་དེ་ཡོད་མ་རེད་པ། དེ་ཡིན་པ་ཡིན་དུས་སྐྱེས་བུ་ཆེན་པོའི་ཨ་ནི་ལམ་གྱི་རིམ་པ་བཤད་པ། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ཟེར་ཡོང་དུས། ད་སྐྱེས་བུ་ཆེན་པོ། ཐེག་པ་ཆེན་པོ་གཉིས་ད་གཅིག་པ་བྱས། ད་ཡིན་རྒྱུ། སྐྱེས་བུ་ཆེན་པོ་ཟེར་དུས་སྐྱེས་བུ་ཡིན་པ་གང་ཞིག་ལ། ཨ་ནི་ཅིག་བསམ་བློ་གཏོང་སྟངས་དེ་ཧ་ཅང་གི་རྒྱ་ཆེན་པོ། མདོ་ཡི་ནང་ལ་ཡ་བྱང་ཆུབ་སེམས་ནི་སེམས་ཆེས་གཏད་ཟེར་གསུངས་པ་ནང་བཞིན། བྱང་ཆུབ་ཀྱི་སེམས་དེ་སེམས་ཀྱི་ནང་ནས་ད་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། གང་ལྟར་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས། ཨ་ནི་གཅིག་གིས་ད་སྡུག་བསྔལ་ལས་བྲལ་བར། ད་འདི་རེད། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པ་དང་། བདེ་བ་ལ་འགོད་པར་འདོད་པ་ཙམ་མ་ཡིན་པ། སྡུག་བསྔལ་མཐའ་དག་ལས་བྲལ། བདེ་བ་མཐའ་དག་ལ་འགོད་པར་བྱ་བའི་ཆེད་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་ཡ་གི་སེམས་ཅིག་སྐྱེ་ཡོང་དུས། ཨ་ནི་དམིགས་པ་རྒྱ་ཆེ་བ་ཅིག་ལ་ཡང་དམིགས་ཀྱི་ཡོད་རེད། ཨ་ནི་དགོས་པ་ཡང་སེམས་ཅན་ཐམས་ཅད། སེམས་ཅན་རེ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 ་ནས་ཨ་ནི་བདེ་བ་དང་ལྡན་པ་ཅིག་དང་སྡུག་བསྔལ་ལས་བྲལ་བར་འདོད་པའི་དེ་འདྲའི་གི་དམིགས་ཡུལ་བཟུང་གི་ཡོད་རེད། ཨ་ནི་འབྲས་བུའི་ཡོན་ཏན་ཡང་ཨ་ནི་བས་དཔག་ཏུ་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ ཆེད་དུ་བྱ་བའི་དམིགས་པ་དང་དགོས་པ་དང་ཨ་ནི་དུས་དང་ཨ་ནི་ཅིག་གི་ཡོན་ཏན་གང་ནས་བལྟས་པ་ཡིན་ན་ཡང་ཧ་ཅང་གི་ད་རྒྱ་ཆེན་པོ་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཅིག་ད་ལྟ་འདི་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་སྐྱེས་བུ་ཆེན་པོའི་གང་ཟག་ཟེར་ཡ་དེ་སྐྱེས་བུ་གང་ཞིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཞིག་ལ་ཨ་ནི་སྐྱེས་བུ་ཆེན་པོའི་གང་ཟག་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་སྐྱེས་བུ་ཆེན་པོའི་གང་ཟག་དེ་གིས་ཉམས་སུ་བླང་ཡག་གི་ལམ་དེ་ལ་སྐྱེས་བུ་ཆེན་པོའི་ལམ། བྱས་ཙང་ད་ལྟ་ས་བཅད་དེ་སྐྱེས་བུ་ཆེན་པོའི་ལམ་ཟེར་ཡ་དེ་དེ་འདྲ་བྱས་ནས་ཨ་ནི་གོ་དགོས་ཀྱི་ཡོད་རེད། འདུག་སེ་བྱས། ད་ཡིན་རྒྱུ་རང་དེ། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་ལ་ལྟོས་ན་ད་སྐྱེས་བུ་ཆེན་པོ་དེ་ཨ་ནི་ཅིག་གི་ཅིག་དམིགས་པ་རྒྱ་ཆེ་བ་ལ་དམིགས། ཨ་ནི་ཅིག་གི་ད་སྙིང་སྟོབས་བསམ་པའི་སྟོབས་ཧ་ཅང་གི་ད་རྒྱ་ཆེན་པོ་ཅིག་ཡོད་པ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ཡ་དང་བདེ་བ་ལ་འགོད་པར་དགོས་ཡག་གི་སེམས་ཁུར་ཟེར་ན་ཡང་འདྲ། འགན་ཁུར་ཟེར་ན་ཡང་འདྲ། ལས་འགན་ཟེར་ན་ཡང་འདྲ། ཧ་ཅང་གི་ཆེན་པོ་འཁྱེར་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོ་བས། ཐེག་པ་འདི་ལམ་ལ་སྦྱར་བ་ཡིན་ན་ལམ་ཆེན་པོ་ཅིག་ལ་འགྲོ་གི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་ལམ་ལ་འགྲོ་གི་ཡོད་རེད། ཅིག་གི་འགན་འཁུར་སྟངས་ཀྱི་ཐོག་ནས་འགན་འཁུར་ཐེག་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སེལ་བ་དང་བདེ་སྐྱིད་ལ་འགོད་པ་དེ་འདྲའི་གི་འགན་ཁུར་འཁྱེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོ་ཟེར་བྱས་ནས་འོ་ད་གང་ལྟར་སྐྱེས་བུ་ཆེན་པོ་ཟེར་འོ་དེ་འདྲ་གསུང་གི་ཡོད་རེད། དེ་འདྲའི་གི་ད་སྐྱེས་བུ་ཆེན་པོའི་ལམ་དེ་ཨ་ནི་མར་གསུང་གི་ཡོད་རེད། ད་དེ་འདྲའི་གི་སྐྱེས་བུ་ཆེན་པོའི་ལམ་བཤད་པ་དེ་ལ་གསུམ་རེད། སེམས་བསྐྱེད་ཀྱི་ཕན་ཡོན་དང་སེམས་བསྐྱེད་གཉིས་བསྒོམ་པ་དང་དེ་དག་གི་བསླབ་བྱ་ལ་བསླབ་པའོ། ད་ས་བཅད་གསུམ། རྒྱལ་སྲས་ལག་ལེན་སོ་7་མ་གཞི་བཞག་བྱས་ཡིན་ན་ས་བཅད་གསུམ་ཡིན་པ་རེད། ད་དེ་ནང་ནས་དང་པོ་ཨ་ནི་སེམས་བསྐྱེད་ཀྱི་ཕན་ཡོན་ཟེར་ཡ་དེ་རྩ་ཚིག་ནང་ལ་ཐོན་གྱི་ཡོད་མ་རེད། ད་འདི་ཡིན་ཙང་ད་འདི་ཨ་ལས་ཟུར་དུ་མར་ཅིག་ཁྲིད་ན་བསམ་སོང་། དེ་ཡིན་ཙང་ད་ས་བཅད་དང་པོ་ད་རིང་དེ། ད་རིང་གི་ད་ཅིག་ནང་ཆོས་ངོ་སྤྲོད་ཀྱི་བརྗོད་གཞི་གཙོ་བོ་དེ་སེམས་བསྐྱེད་ཀྱི་ཕན་ཡོན་ཟེར་ཡ་དེ་ཞུ་ཡ་ཡིན། རེད་བ། ད་དེ་ལ་ཡ་ཨ་ནི་སེམས་བསྐྱེད་ཀྱི་ཕན་ཡོན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བཀའ་འགྱུར་ནང་ལ་ད་ཨ་ནི་ཅིག་ད་ཅིག་གསུང་ཚུལ་ད་མཐའ་ཡས་པ་ཞིག་ཡོད་ཡིན་པ་རེད། ད་སྤྱིར་བཏང་བྱས་པ་ཡིན་ན་ད་བཀའ་འགྱུར་གྱི་ནང་ལ་ཨ་ནི་ཅིག་ཡོད་བསྡད་པའི་ཐེག་པ་ཆེན་པོའི་གི་སྡེ་སྣོད། ཨ་ནི་ཅིག་མདོ་སྡེ་ཕལ་པོ་ཆེ་ལ་སོགས་པ། ཨ་ནི་དེ་ནང་བཞིན་གྱི་ད་མདོ་སྡེ་དཀོན་བརྩེགས་ཟེར་མཁན་འདྲ་པོ་དང་། ད་ནི་ཅིག་གི་མདོ་སྡེ་པད་དཀར་ཟེར་ཡ་འདྲ་པོ་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་འདུག་བ། གང་ལྟར་ཐེག་པ་ཆེན་པོའི་སྡེ་སྣོད་ནས་ཨ་ནི་ཅིག་གསུང་གི་ཡོད་རེད། ད་དེ་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཅིག་གི་སེམས་བསྐྱེད་ཀྱི་ཕན་ཡོན་དེ་མར་གསུངས་ཡོང་དུས་ཙམ་པ། གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་གཉིས་ཀྱི་ཐོག་ནས་གསུང་གི་ཡོད་རེད། ད་གནས་སྐབས་ཀྱི་ཕན་ཡོན་དེ་གསུངས་ཡོང་དུས་ཨ་ནི་གོང་དུ་ཞུས་པ་ནང་བཞིན་བྱང་ཆུབ་སེམས་ནི་སེམས་བྱས་ཏེ། སེམས་ཀུན་ནང་ན་དགེ་བ་མཆོག་ཡོན་ཏན་བསམ་གྱིས་མི་ཁྱབ་སྟེ། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཀྱི་ནང་ལོགས་ནས་རྒྱ་ཆེ་ཤོས་ཅིག་སེམས་པའི་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཅིག་གི་བྱང་ཆུབ་ཀྱི་སེམས་མ་ཡིན་པའི་ང་རང་ཚོ་ནམ་རྒྱུན་རང་གཅེས་འཛིན་གྱི་བསམ་བློ་དེ་ཚོ་བལྟས་པ་ཡིན་ན་སེམས་ཧ་ཅང་གི་རྒྱ་ཆུང་ཆུང་གུ་སུ་དོག་པོ་ཞེ་དྲག་ཡོད་ཡིན་པ་རེད། རང་གཅེས་འཛིན་འདྲ་པོ་ཆ་བཞག་པ་ཡིན་ན་དམིགས་ཡག་དེ་རང་གཅིག་པོའི་ཆེད་དུ་དམིགས་ཀྱི་ཡོད་རེད། རང་ཉིད་བདེ་བ་བྱུང་ན། རང་ཉིད་སྡུག་བསྔལ་མེད་པ་ཆགས་ན། རང་གི་འདོད་པ་གྲུབ་ན། རང་ཉིད་ཀྱི་ཨ་ནི་ཅིག་གི་ད་དོན་ཅིག་དོན་འགྲུབ་ན་བསམ་པ། འདི་འདྲ་ཅིག་ཡིན་དུས་དམིགས་པ་དཔེ་ཧ་ཅང་རྒྱ་ཆུང་བ་རང་གཅིག་པོ་གཅིག་ལ་ཡ་ཨ་ནི་དམིགས་བསྡད་མཁན་ཅིག་དོན་དག་དེ་ཡང་དམིགས་པ་དེ་ལ་དམིགས་ནས་དམིགས་པ་གཅིག་ཨ་ནི་བས་རང་ཉིད་གཅིག་པོ་ལ་དམིགས་ནས་དོན་དག་དེ་ཡང་རང་གི་དོན་གཅིག་པོ་གཅིག་སྒྲུབ་ཡ་དེ་མ་གཏོགས་མེད་བསྡད་མཁན་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་རང་རང་རང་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 ཟེར་ཡ་དེ་ག་ཚོད་ཀྱི་བསམ་བློ་ཤུགས་ཆེ་རུ་འགྲོ་བའི་ཚོད་ཀྱིས་ཨ་ནི་ཅིག་གི་བསམ་བློ་ཁོ་རང་ཡང་རྒྱ་ཆུང་ཆུང་ཅིག་ཡིན་པ་བྱས། དེ་འདྲའི་གི་ང་དེ་ལ་ཡ་ ཕྲན་བུ་ཅིག་གནོད་པ་བྱུང་བ་ཡིན་པ་ཡིན་ན་ཡང་ལམ་སང་ཁོང་ཁྲོ་ཟ་ཡ་ལ་སོགས་པ། ཨ་ནི་ཅིག་གི་གང་ལྟར་ང་ཅིག་གི་ཞེ་སྡང་དང་། ཨ་ནི་ཅིག་ཕྲག་དོག་དང་། ཨ་ནི་ཅིག་ང་རྒྱལ་དང་། ཨ་ནི་ཅིག་གི་གནོད་སེམས་དང་། ཨ་ནི་དེ་གས་ཚང་མ་ཅིག་སླེབས་བསྡད་མཁན་ཅིག་དེ་འདྲའི་ཅིག་ཨ་ནི་ཡོང་གི་ཡོད་རེད། ད་གང་ལྟར་བསམ་བློ་དཔེ་ཧ་ཅང་གི་བུ་སུ་དོག་པོ་ཞེ་པོ་ཅིག་ང་ཡི་དོན་དག་ཅིག་འགྲུབ་ཡོང་དུས་ཙམ་པ་ཨ་ནི་དགའ་ལྷང་ལྷང་བྱས་ཅིག་ང་ཡི་དོན་དག་མ་འགྲུབ་པ་བཟོ་འདྲ་བྱུང་ན་ལམ་སང་སྡུག་ལྷང་ལྷང་བྱས་བསྡད་ཅིག་འོ་ད་དེ་འདྲས་གང་ལྟར་ཅིག་གི་དེ་འདྲས་ཅིག་གི་བསམ་བློ་ཅིག་ཡོད་རེད། བསམ་བློ་དེ་འདྲས་ག་ཚོད་མང་ང་བཏང་ཡིན་པ་ཡིན་ན་སེམས་བུ་སུ་དོག་པོ་ཡོད་པའི་སྒང་ལ་ཨ་ནི་ནད་མང་པོ་ཞེ་པོ་ཅིག་སླེབས་བསྡད་ཅིག་ཅིག་རླུང་གི་ན་ཚ་ཟེར་ཡ་འདྲ་བོ་དང་ཁྲག་གི་ན་ཚ་ཟེར་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ཅིག་ blood pressure ཟེར་མཁན་འདྲ་བོ་དེ་འདྲས། ད་དེ་ནང་བཞིན་གྱི་ཅིག་གི་བསམ་བློ་དཔེ་བུ་སུ་དོག་པོའི་ཐོག་ནས་ཨ་ནི་ཅིག་གི་དཀའ་ངལ་འཕྲད་བསྡད་ཡ་མང་པོ་ཅིག་ཡོང་གི་འདུག་བ། འོ་ད་དེ་ཚོ་གྲས་དེ་རང་གཅེས་འཛིན་ག་ཚོད་ཆེ་བ་ཡོད་ན་དེ་ཡོང་གི་ཡོད་རེད། ད་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྩ་བ་ཨ་ནི་ཅིག་གི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ལ་བརྟེན་ནས་ཡོང་གི་ཡོད་ཙང་། བྱམས་པ་ཆེན་པོ་ཟེར་ཡ་དེ་གི་སེམས་ཅན་ཐམས་ཅད་བདེ་བ་བྱུང་ན་བསམ་པ་ཅིག་ཡོང་གི་ཡོད་རེད་བ། དེ་ཡོང་དུས་བྱམས་པ་ཆེན་པོ་ཟེར་ཡ་དེ་གཞན་གཅེས་པར་འཛིན་པའི་བསམ་བློ་གཅིག་རེད་འདུག་བ། ཡང་སྙིང་རྗེ་ཆེན་པོ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་གཅིག་ཡིན་པ་ཡིན་དུས། འོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་གཅིག་ཆགས་ཡོད་པ་ཡིན་ཙང་དེ་གཞན་གཅེས་འཛིན་རེད་འདུག་བ། རང་ལས་གཞན་པའི་སེམས་ཅན་རྣམས་བདེ་བ་བྱུང་ན་བསམ་པ་འདྲ་བོ། རང་ལས་གཞན་པའི་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་ན་བསམ་པ་འདྲ་བོ་འདུག་བསམ་བཏང་ཡོང་དུས། ད་རང་ལས་གཞན་པའི་སེམས་ཅན་ལབ་པ་ཡིན་ན་ད་མཐའ་དང་མུ་མེད་པ་ཅིག་འོ། རང་ལས་གཞན་པའི་ཨ་ནི་ཅིག་གི་སེམས་ཅན་རྣམས་བདེ་བ་མཐའ་དག་དང་ལྡན་པ་ཅིག་ཡོང་ན་བསམ་ཡོང་དུས་བདེ་བ་དེ་ལ་ཡང་མཐའ་མེད་པ་ཞིག་རང་ལས་གཞན་པའི་སེམས་ཅན་རྣམས་སྡུག་བསྔལ་མཐའ་དག་ལས་བྲལ་ན་ཟེར་དུས་སྡུག་བསྔལ་མཐའ་དག་ཟེར་དུས་སྡུག་བསྔལ་མཐའ་ཡས་པ་ཞེ་པོ་ཅིག་ཨོ། ཨ་ནི་ལྷག་པར་དུ་ཅིག་གི་རང་ཟེར་མཁན་དེ་རྦད་དེ་མར་བློས་བཏང་། གཞན་ཟེར་མཁན་ཅིག་གི་བདེ་སྡུག་དེ་བསམ་བློ་བཏང་ཡོང་དུས་ཙམ་པ་རང་བློས་བཏང་པའི་རྐྱེན་པས་རང་དང་འབྲེལ་བའི་ཐོག་ནས་ཅིག་སེམས་བུ་སུ་དོག་ཡ་དང་། ཅིག་ཆགས་སྡང་གི་བློ་ཤུགས་ཆེན་པོ་སྐྱེ་ཡ་དེ་ཚོ་གྲས་དེ་མི་ཡོང་ང་ཅིག་ཆགས་འགྲོ་གི་འདུག་བ་རང་བཞིན་གྱིས། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐྱེ་ཐུབ་པ་ཡིན་ན། སེམས་ཁོ་རང་གི་ནང་ལོགས་ལ་སེམས་དཔེ་གུ་ཡངས་རུ་ཞེ་པོ་ཅིག་འགྲོ་ཡ་ཅིག་ད་ཕན་ཡོན་ཅིག་ཁོ་རང་ཆོས་ཉིད་རེད། གཞན་ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐྱེ་ཡོང་དུས། ཨ་ནི་ཅིག་གི་སེམས་གཏིང་རང་ནས་གཞན་ལ་དགའ་བའི་བློ་ཅིག་སྐྱེ་གི་ཡོད་པ་ཡིན་ཙང་། སེམས་ཅན་གཞན་ལ་དགའ་བའི་རྣམ་པ་ཅན་གྱི་བློ་ཅིག་སྐྱེ་གི་ཡོད་ཙང་། དཔེ་ཆུ་ལ་མ་སོང་ན་ཆུ་དྭངས་མ་ནང་བཞིན་བྱས་ནས་སེམས་དེ་དཔེ་དྭངས་མ་ཞེ་པོ་ཅིག་ཆགས་འགྲོ་ཡ་ཅིག་འདུག་བ། ད་གཞན་ཡང་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་གཏོང་བའི་ཁ་ཐུག་དེ་ལ་སེམས་དཔེ་རྩ་བའི་སེམས་དེ་ཞི་བདེ་ལྷོད་པོ་དེ་འདྲའི་ཅིག་ཡོད་བསྡད་པ་དང་མཉམ་དུ། ཡང་སེམས་ཤུགས་ཅིག་སྐྱེ་ཡོང་དུས་ངས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་བདེ་སྐྱིད་ལ་འགོད་པ་བྱེད་ཀྱི་ཡིན་ཟེར་ཡོང་དུས། དཔེ་སེམས་ཤུགས་སྐྱེ་བ་མ་ཟད་སེམས་ཤུགས་དེ་ཡང་སེམས་ཤུགས་ཆེ་ཤོས་ཅིག་སྐྱེ་ཡོང་ངེས་སོ་རེད། སེམས་ཤུགས་དང་སྙིང་སྟོབས་ཟེར་ཡ་དེ་རེད་བ། ཧ་ལས་པའི་གི་སྙིང་སྟོབས་ཆེན་པོ་ཅིག་སྐྱེ་ཡོང་གི་ཅིག་སྙིང་སྟོབས་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་དུས་ངས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་བདེ་བ་འགོད་པ་བྱེད་ཀྱི་ཡིན་ཟེར་ནས་སྙིང་སྟོབས་ག་ཚོད་ཆེན་པོ་དེ་ཡང་ནས་ཡང་དུ་གོམས་ཡོང་དུས་མི་དེ་དཔེ་བློ་ཁོག་ཞེ་པོ་ཡོད་མཁན་ཅིག་དེ་འདྲའི་གི་དཔེ་མི་དཔེ་བློ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་ཡ་ཅིག་འདུག་བ། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་དངོས་གནས་ཉམས་ལེན་གཏིང་མ་བྱེད་མཁན་དེ་ཚོ་སྙིང་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་བློ་སྟོབས་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་འོ་དེ་འདྲས་ཅིག་ཡོང་གི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རང་བློས་བཏང་ནས་མཐའ་གཅིག་ཏུ་གཞན་སྡུག་བསྔལ་ཅིག་བདེ་སྐྱིད་དང་ལྡན་པ་ཅིག་དང་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་ཅིག་ཆགས་ཡོང་གི་ཡོད་དུས། ད་བློ་དེ་གཞན་ཕན་གྱི་བསམ་པ་དང་གཞན་ཕན་གྱི་བསམ་པ་ཡིན་པ་དང་། གཞན་ཕན་གྱི་བསམ་པ་ནང་ནས་ཀྱང་གཞན་ཕན་གྱི་བསམ་པ་ཤུགས་ཆེ་ཤོས་ཅིག་རེད་བ། དེ་འདྲ་ཡིན་པ་ཡིན་དུས་ནམ་རྒྱུན་ང་རང་ཚོ་ སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལོགས་ལ་ཨ་ནི་གཞན་སེམས་ཅན་ཐམས་ཅད་ཕར་བཞག་སྟེ། སེམས་ཅན་གཅིག་རང་ལས་གཞན་པའི་སེམས་ཅན་གཅིག་ཨ་ནི་སྡུག་བསྔལ་གྱིས་མནར་ཚུལ་མཐོང་ནས་སེམས་ཅན་གཞན་དེ་སྡུག་བསྔལ་ལས་བྲལ་ན་བསམ་པའི་སྙིང་རྗེ་ཅིག་སྐྱེ་ཡ་ཡིན་ན། དེ་བས་དགེ་བའི་བསམ་པ་རེད་གསུང་གི་ཡོད་རེད་བ། སེམས་ཅན་ཐམས་ཅད་ཕར་བཞག་ནས་སེམས་ཅན་གཅིག་ལ་དམིགས་ནས་དེ་བས་བདེ་བ་དང་ལྡན་པ་བྱུང་ན་བསམ་པའི་བློ་ཅིག་སྐྱེས་ན་བྱམས་པ་སྐྱེ་ཡོང་དུས་དགེ་བའི་བསམ་པ་སྐྱེས་པ་རེད་ཟེར་གྱི་ཡོད་རེད་བ། ང་རང་ཚོ་ནང་པ་སངས་རྒྱས་པའི་གི་སེམས་ཁམས་རིག་པ་གི་ནང་ལོགས་ལ་སེམས་བྱུང་དགེ་བ་11་བཤད་ཡོང་དུས་དེའི་ནང་ལ་ཨ་ནི་གཅིག་གི་ཞེ་སྡང་མེད་པའི་དགེ་རྩ་དེ་བྱམས་པ་སླེབས་ཡོང་གི་ཡོད་རེད། ཨ་ནི་ཕ་གི་ནང་ལ་རྣམ་འཚེ་མེད་པ་ཟེར་མཁན་དེ་གཅིག་འཚེ་བ་མེད་པ་ཨ་ནི་གཅིག་ཟེར་ཡས་ཀྱི་དེ་ཨ་ནི་གཙོ་བོ་སྙིང་རྗེ་སྒང་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་སེམས་ཅན་གཅིག་ལ་དམིགས་ནས་ཀྱང་བྱམས་པའི་བློ་གཅིག་དང་སྙིང་རྗེ་བློ་གཅིག་སྐྱེ་བ་ཙམ་གྱིས་སེམས་བྱུང་དགེ་བ་ཆགས་ཀྱི་འདུག་བ། ད་ད་ལྟ་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ནས་ཨ་ནི་གཅིག་གི་གཞན་ཕན་དང་བྱམས་སྙིང་རྗེ་སྐྱེ་སྟངས་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཅིག་སྡུག་བསྔལ་ལས་བྲལ་བར་འདོད་པའི་སྙིང་རྗེ་ཆེན་པོ་གཅིག་དང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་པར་འདོད་པའི་ཨ་ནི་གཅིག་གི་བྱམས་པ་ཆེན་པོ་ཅིག་སྐྱེ་ཡོང་དུས། ད་དེ་འདྲའི་གི་བློ་དེ་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་དེ་ད་ལྟ་བའི་སེམས་ཀྱི་ནང་ལ་གཅིག་གི་དགེ་བའི་ནང་ནས་ད་མཆོག་ཏུ་གྱུར་པ་ཅིག་ཡིན་པ་དེ་གསལ་པོ་རེད་བ། དེ་འདྲ་ཡིན་པ་ཡིན་དུས་སེམས་རྒྱུན་ནང་ན་དགེ་བ་མཆོག་འོ་ད་དེ་འདྲ་ཅིག་གསུངས་ཡིན་པ་རེད། ད་དེ་རེད། དེ་ནས་འདི་སྒང་ལ་ཡ། བྱང་ཆུབ་ཀྱི་སེམས་དེ་རེ་རེ་སྐྱེ་ཡོང་དུས་ཨ་ནི་སྡིག་སྒྲིབ་དཔག་ཏུ་མེད་པ་ཡང་དེའི་ཐོག་ནས་དག་འགྲོ་གི་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་རེ་རེ་སྐྱེ་ཡོང་དུས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཡང་དེའི་ཐོག་ནས་བསགས་ཡོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཨ་ནི་ཡག་པོ་ཅིག་ཕར་སྒོམ་ཡོང་དུས་ཙམ་པ། རང་ལ་ཡང་དངོས་སུ་ཕན་པ། གཞན་ལ་ཡང་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ཚེ་འདི་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་། ངན་འགྲོའི་ལམ་ནི་བཟློག་གྱུར་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་གྱུར་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་དུས། སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་ཡ་དེ་ཚོ་ཡང་འགག་འགྲོ་གི་ཡོད་རེད། བྱང་ཆུབ་སེམས་སྐྱེ་ཡོང་དུས། དེ་ཙམ་དུ་མ་ཟད་བྱང་ཆུབ་ཀྱི་སེམས་བསྟུད་མར་ཕར་ཉམས་ལེན་བྱས་ནས་འགྲོ་ཐུབ་པ་བྱུང་བ་ཡིན་པ་ཡིན་ན། སྐྱེས་བུ་འབྲིང་གི་ལམ་རིམ་ནས་གསུངས་བཞག་པའི་ཨ་ནི་གཅིག་གི་ད་དམིགས་ཡུལ་དེ་ཚོ་གང་ལྟར་འཁོར་བའི་སྡུག་བསྔལ་སྤངས་ནས་ཐར་པ་ཐོབ་པ་ཟེར་དེ་ཚོ་ཡང་ཡོང་གི་ཡོད་ཡིན་པ་རེད། ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་ནས་གསུངས་བཞག་པའི་ཨ་ནི་གཅིག་བསོད་ནམས་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས། དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་གོ་འཕང་ཐོབ་པར་འགྱུར་བ་ཟེར་དེ་ཚོ་ཡོང་གི་ཡོད་རེད། ཨ་ལས་སྔོན་ལ་དང་པོ་གནས་སྐབས་ཀྱི་ཕན་ཡོན་བཤད་པའི་སྐབས་ཡིན་ཙང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ད་ལྟ་གོང་དུ་ཞུས་པའི་ཕན་ཡོན་འདི་གི་དེ་ཡོད་རེད། ད་མཐར་ཐུག་དེ་ག་རེ་ཡོད་རེད་ལབ་ན། ཤཱཀྱ་སེང་གེ་དེ་འདྲ་བར་ཨ་ནི་འགྱུར་གྱི་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་དུས། སེམས་དེ་ལ་ནི་གང་དགའ་བ། ཤཱཀྱ་སེང་གེ་དེ་འདྲར་འགྱུར་གསུངས་ཡོང་དུས། ཤཱཀྱ་སེང་གེ་ཅི་འདྲ་བ་དེ་འདྲ་བར་འགྱུར་གྱི་ཡོད་གསུང་གི་ཡོད་དུས། ད་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་ཅིག་འགོ་ཅིག་བཙུགས་ནས་རྒྱུན་མཐུད་བྱས་མཐར་ཕྱིན་པ་ཅིག་བྱས་པ་ཡིན་ན། ཨ་ནི་མཐར་ཐུག་གི་ཕན་ཡོན་དེ་བདག་ཅག་གི་སྟོན་པ་ཨ་ནི་བའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ག་འདྲ་ཅིག་ཆགས་ཡོད་པ་དེ་ནང་བཞིན་ཅིག་ང་རང་ཚོ་ཡིན་ན་ཡང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་གནས་སྐབས་ཀྱི་ཕན་ཡོན་ཡང་བསམ་གྱིས་མི་ཁྱབ་པ་ཅིག་དང་མཐར་ཐུག་གི་ཕན་ཡོན་ཡང་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་རེད། དེ་མ་ཟད་པའི་མངོན་པར་རྫོགས་པ་སངས་རྒྱས་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་ཨ་ནི་གཅིག་གིས་ད་རྒྱུན་མི་ཆད་དུ་སྒྲུབ་ཐུབ་ཡ་དེ་ཡང་བྱང་ཆུབ་ཀྱི་སེམས་དེའི་ཐོག་ནས་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་གི་ཐོག་ནས་གཅིག་གི་ཕན་ཡོན་དཔག་ཏུ་མེད་པ་ཅིག་སྟོན་པ་བཅོམ་ལྡན་འདས་ཀྱིས་མདོ་བཀའ་འགྱུར་ཁོ་རང་ནང་ལ་དེ་ལྟར་གསུངས་ཡོད་རེད་བཤད། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་སྤྱིར་ཐེག་པ་ཆེན་པོའི་ཆོས་གཅིག་གིས་ད་རྒྱས་པར་བྱེད་ཡ་དེ་ལ་ད་གཙོ་བོ་གཙོ་བོ་འདྲ་པོ་དེ་ཨ་ནི་གཅིག་གིས་ད་མིའི་རྟེན་ཅན་དུ་གྱུར་པའི་ཨ་ནི་གཅིག་གིས་ད་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ད་ཡོད་དོ་མེད་དོ་གཙོ་བོ་གཉིས་རེད། ད་གཅིག་འདི་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་རེད། གཅིག་འདི་ཐོགས་མེད་ཡིན་པ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་ད་དབུ་མ་རིགས་ཚོགས་དྲུག་དེ་ནང་ནས་ཀྱང་ད་ཐབས་དང་ཤེས་རབ་གཉིས་ཨ་ནི་ཟུང་འཇུག་ཏུ་བསྟན་བཞག་པ་དེ་ཨ་ནི་གཅིག་གིས་ད་གང་ལྟར་ཐབས་ཀྱི་ལམ་དང་ཐབས་ བྱང་ཆུབ་ཀྱི་སེམས་དང་འབྲེལ་བའི་རྒྱ་ཆེ་བའི་ལམ་དང་། ཨ་ནི་ཤེས་རབ་སྟོང་པ་ཉིད་དང་འབྲེལ་བའི་ཟབ་མོའི་ལམ་གཉིས་ཀ་བསྟན་ཅིག་གིས་བསྲེ་བར་བྱས་ནས་བསྟན་བཞག་པ་གཅིག་དེ་དབུ་མ་རིན་ཆེན་ཕྲེང་བ་ཡིན་པ་རེད། ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཚོ་ཧ་ལས་པའི་གསུངས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་འགྲེལ་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་མགོན་པོ་ཀླུ་སྒྲུབ་ཀྱིས་ཡང་བྱང་ཆུབ་ཀྱི་སེམས་དེ་ཨ་ནི་བས་ཅིག་གི་ཞེ་དྲག་གི་ད་རྩ་ཆེན་པོ་ཡིན་པ་ཅིག་གསུངས་ཡོང་གི་འདུག་བ། རེད་བ། གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གང་ཟག་གཅིག་གིས་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ལ་ཡང་ངེས་པར་དུ་བརྟེན་དགོས་རེད་ཟེར་ཡ་འདྲ་བོ། སྤྱིར་བཏང་མ་གཞི་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཅིག་དགོས་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཡོང་ཡ་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་ཡོང་དགོས་རེད་བ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ཡོང་དུས། དམ་པ་སངས་རྒྱས་ཀྱི་སྐུ་གཉིས་ཐོབ་པ་ལ་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་སྔོན་དུ་འགྲོ་དགོས་འདུག་བ། དེ་བསོད་ནམས་ཀྱི་ཚོགས་ཟེར་ཡ་དེ་ད་ག་ཚོགས་ལ་ཟེར་གྱི་ཡོད་མ་རེད་བ། བསོད་ནམས་ལ་ཟེར་གྱི་ཡོད་མ་རེད་བ། ཡ་གི་སངས་རྒྱས་ཀྱི་གོ་འཕང་སྟེར་ནུས་ཀྱི་སྟེར་ཐུབ་མཁན་གྱི་རྒྱུ་ཡིན་མཁན་གྱི་བསོད་ནམས་ཀྱི་ཚོགས་ཅིག་གསུང་གི་ཡོད་རེད། གང་ལྟར་རྒྱུ་མཚན་འདི་ལ་བརྟེན་ནས་ཀྱང་བྱང་ཆུབ་ཀྱི་སེམས་དེ་མེད་ཐབས་མེད་པ་ཅིག་དང་ཕན་ཡོན་ཆེན་པོ་ཅིག་ད་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ལྟར་གསུངས་ཡོད་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཀྱིས་བྱམས་ཆོས་སྡེ་ལྔ་དེ་ཚོའི་ནང་ལ་གསུངས་ཡོད་རེད། དེ་ལ་བརྟེན་ནས་ཨ་ནི་གཅིག་གིས་སློབ་དཔོན་ཐོགས་མེད་ཀྱིས་ཡང་གསུངས་ཡོད་རེད། ད་དེ་ནས་མར་བྱས་ནས་ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ད་ཕན་ཡོན་མདོ་དང་བསྟན་བཅོས་ཐམས་ཅད་ཀྱི་སྙིང་པོ་ཚུར་བསྡུས་བཞག་པ་བྱས་ནས་གསུངས་བསྡད་ཡ་གཅིག་དེ་ད་བྱང་ཆུབ་སེམས་ཀྱི་གདམས་པ། ཨ་ནི་གདམས་པའི་ནང་ནས་ད་མཆོག་ཏུ་གྱུར་པ་རྨད་དུ་བྱུང་བ་གཅིག་དེ་ཨ་ནི་གཅིག་གི་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་ཟེར་དེ་ཡིན་པ་རེད། མཛད་པ་པོ་ཡང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་བཞག་པའི་ད་སྤྱོད་འཇུག་འོ་ད་དེ། ད་སྤྱོད་འཇུག་དེ་ཡི་ནང་གི་སྤྱོད་འཇུག་ལེའུ་དང་པོ་དེ་དང་། སྤྱོད་འཇུག་ལེའུ་བརྒྱད་པ་ནང་ལ་དང་པོ་རེད། གསུམ་པ་རེད། བརྒྱད་པ། དེ་ཚོའི་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་གསུངས་ཡོད་རེད། དེ་ནང་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་གཙོ་བོར་བསྟན་པ་དེ་སྤྱོད་འཇུག་ལེའུ་དང་པོ་དེ་ཡིན་པ་རེད། ད་སྤྱོད་འཇུག་ལེའུ་དང་པོ་དེ་ཚོ་ནང་ལ་ཡང་ག་འདྲས་གསུངས་ཡོད་རེད། རེད་བ། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། བྱས་ནས་གསུངས་ཡོང་དུས། དལ་འབྱོར་ཚང་བའི་མི་ཡི་ལུས་རྟེན་འདི། ཨ་ནི་ཅིག་འཕྲོ་བརླག་མ་འགྲོ་བ། ཆུད་ཟོས་སུ་མ་འགྲོ་བ། དོན་དང་ལྡན་པ། སྙིང་པོ་ལོན་པ་ཞིག་བྱེད་དགོས་རེད། ད་འཕྲོ་བརླག་མ་འགྲོ་བ། དོན་དང་ལྡན་པ་སྙིང་པོ་ལེན་པ་བྱེད་ཟེར་ཡ་དེ་ལ་ཡང་སྙིང་པོ་ལེན་སྟངས་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་མཐའ་ཡས་པའི་སེམས་ཅན་གྱི་དོན་སྒྲུབ་དགོས་རེད་དེ་གསུང་གི་འདུག་བ་ད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། དེ་གསུང་གི་འདུག་བ། དེ་འདྲ་ཡིན་དུས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་ཨ་ནི་སེམས་ཅན་སྐྱེས་བུའི་དོན་སྒྲུབ་པར་བྱེད་པ་འདི་ད་བས་དལ་བའི་རྟེན་ལ་སྙིང་པོ་ལེན་པའི་མཆོག་ཅིག་ལ་གསུངས་འདུག་བ། ད་དེའི་རྒྱུ་མཚན་ལ་བཀོད་ནས་དལ་བའི་རྟེན་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། བྱང་ཆུབ་སེམས་བསྐྱེད་ནས་གཞན་ཕན་སྒྲུབ་པའི་དེ་ཨ་ནི་དལ་བའི་རྟེན་གྱི་སྙིང་པོ་མཆོག་རེད་གསུངས་ནས། ཨ་ནི་གཞི་ནས་དེའི་འོག་དེ་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་ཕན་ཡོན་འདི་ཡོད་རེད་ཟེར་ནས་དེ་ནི་གསུངས་ཡོང་གི་འདུག་བ། རེད་བ། ཨོ། དཔེར་ན་སྤྱོད་འཇུག་ནང་ལ་ཡང་ཆ་བཞག་པ་ཡིན་ན། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་བརྟན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། ཨ་ནི། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་ལྟའི་རྒྱལ་བ་ཉམ་ཆུང་ཉིད་ལ་རྟག། དེ་ལྟའི་རྒྱལ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་ཤིན་ཏུ་མི་བཟད། ག་ས། དེ་ལྟའི་རྒྱལ་བ་ཉམ་ཆུང་ཉིད་ལ་རྟག། ཨོ། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། རྒྱལ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ཞེས་པའི་ཁ་ཐུག་དེ་ལ། དཔེ་སྡིག་པ་དཔེ་སྟོབས་ཆེན་པོ་ཞེ་པོ་འདི་འདྲའི་དེ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་ཟིལ་གྱིས་གནོན་ཐུབ་ཀྱི་རེད་འདི་གསུངས་འདུག་བ། ད་དེ་ནས་མར་ཨ་ནི་གཞི་ནས་ཅིག་བྱང་ཆུབ་སེམས་ཀྱི་ཕན་ཡོན་མར་ཨ་ནི་ཅིག་གསུངས་ཡོང་དུས་ཙམ་པ། ད་སྨོན་སེམས་དང་འཇུག་སེམས་སྤྱི་ལ་ཁྱབ་པའི་བྱང་ཆུབ་སེམས་ཀྱི་ཕན་ཡོན། དེ་ནས་དེའི་གཞུག་གུ་ལ་ཡ་སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་བཤད་པའི་རྗེས་སུ་སྨོན་སེམས་ཀྱི་ཨ་ནི་ཕན་ཡོན། དེ་ནས་འཇུག་སེམས་ཀྱི་ཕན་ཡོན། དེ་ནས་མར་བང་བསྒྲིགས་ནས་གསུངས་ཡོང་གི་འདུག་བ། ད་སྨོན་སེམས་དང་འཇུག་སེམས་གཉིས་ཀ་སྤྱི་ལ་ཁྱབ་པའི་ཕན་ཡོན་གསུངས་པའི་ཁ་ཐུག་དེ་ལ་ད་གསུང་མང་པོ་ཡོད་རེད་དེ། ད་གཙོ་བོ་གཅིག་འདི། ཨ་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱོབ་པའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། འོ་ད་དེ། གང་ལྟར། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནང་ནས་མཐར་ཐུག་པ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་པ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཨ་ནི་རྒྱུད་ལ་མངའ་བསྡད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བརྟེན་ནས་ཨ་ནི་ཅིག་རང་ལ་ཕན་པའི་ཐབས། གཞན་ལ་ཕན་པའི་ཐབས། ཨ་ནི་གནས་སྐབས་ལ་ཕན་པའི་ཐབས། ཨ་ནི་མཐར་ཐུག་ལ་ཕན་པའི་ཐབས། ཚེ་འདི་ལ་ཕན་པའི་ཐབས། སྐྱེ་བ་ཕྱི་མ་ལ་ཕན་པའི་ཐབས། འོ་དེ་འདྲའི་གི་ཨ་ནི་བས་གང་ལྟར་ཐབས་རྨད་དུ་བྱུང་བ་དེ་ག་འདྲ་ཅིག་ཡིན་ན་ཟེར་ནས། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་མར་ཨ་ནི་ཅིག་གིས་གཟིགས་ཡོང་དུས་ཙམ་པ། འོ་ད་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། བསྐལ་པ་ནས་བསྐལ་པ་ལ་ཡ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ཨ་ནི་བས་ད་གིན་གོང་དུ་ཞུས་པ་ནང་བཞིན་རང་གཞན་གནས་སྐབས་མཐར་ཐུག་སྤྱི་དང་སྒེར་ཀུན་ལ་ཕན་པའི་ཐབས་རྨད་དུ་བྱུང་བ་དེ་ག་འདྲ་ཅིག་རེད་ཟེར་མར་གཟིགས་ཡོང་དུས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་དུས་ཙམ་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་ཉིད་ད་བས་ཕན་ཡོན་མཐའ་ཡས་པ་ཐབས་རྨད་དུ་བྱུང་བ་ཡིན་པར་གཟིགས་པ་རེད། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདིས་ནི་ཟེར་ནས་བྱེད་སྒྲ་བརྒྱབ་ནས་བྱང་ཆུབ་ཀྱི་སེམས་འདིས་ནི་ཟེར་དུས་འདི་ལ་བརྟེན་ནས། འདིས་ནི་ཚད་མེད་སྐྱོབ་པའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། གྲངས་མཐའ་དང་མུ་མེད་པ་ཚད་མེད་པའི་ཨ་ནི་སྐྱེ་འགྲོ་པའི་སེམས་ཅན་མཐའ་དང་མུ་མེད་པ་དེ་དག་གིས་ཨ་ནི་སྡུག་བསྔལ་ལས་བསྒྲལ་ནས་བདེ་བ་ལ་བཀོད་པར་བྱེད་པའི་སྒོ་ནས་ཕན་པ་དེ་སྒྲུབ་ཀྱི་རེད། དེ་རེད་གསུངས་འདུག་བ། འདི་ནི་ཚད་མེད་སྐྱོབ་པའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བདེ་བ་བླ་ན་མེད་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཐོབ་ཐུབ་ཀྱི་རེད། ཨ་ནི་དེའི་གཞུག་གུ་དེ་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་གང་། འདི་མང་བརྒྱ་ཕྲག་སྐྱོབ་པ་དེ་བས་ཀྱང་། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་སོ། འོ་ད་དཔེ་ཧ་ལས་པ་འདི་འདྲ་གསུངས་ཡོད་རེད། ད་འདུག་སེ་མར་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཚོ་ཞེ་པོ་ཅིག་གི་ཨ་ནི་མར་གསུངས་འདུག་བ། འོ་ད་དེ་འདྲ་ཡིན་པ་རེད། སྤྱིར་བཏང་ནས་མ་གཞི་ང་རང་ཚོ་སྤྱི་ཚོགས་ཁོ་རང་ནང་ལ་ཡིན་པ་ཡིན་ན་ཡང་། ཨ་མ་གཅིག་ལ་ཡང་རང་གི་སྤུ་གུ་ཁྱིམ་མཚེས་ད་གང་ལྟར་སོ་སོའི་གི་བུ་ཕྲུག་དང་ཁྱོ་ག་ལ་སོགས་པ་ཐམས་ཅད་ལ་བྱམས་བརྩེ་བྱེད་མཁན་གྱི་ཨ་མ་ཅིག་ཡོད་པ་ཡིན་ན། ཚང་མས་ཀྱིས་ད་ཨ་མ་དེ་བཟང་པོ་ཞེ་པོ་རེད། ཡག་པོ་རེད་ཟེར་བསྔགས་བརྗོད་བྱེད་ཀྱི་རེད་བ། དེ་ནང་བཞིན་ཁྱིམ་ཚང་གཅིག་ལ་པཱ་ལགས་ཅིག་དེ་འདྲ་ཡོད་ནའི་དེ་ཡོང་གི་རེད། སྤུ་གུ་ཅིག་དེ་འདྲ་ཡོད་ནའི་ཡོང་གི་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་སྨན་ཁང་ནང་ལ་འགྲོ་དུས་ཨེམ་ཆི་སེམས་པ་བཟང་པོ་ཅིག་ཡོད་པ་ཡིན་ན་སུ་ཡིན་ན་ཡང་ནད་པ་སུ་ཡིན་ནའི་ཨེམ་ཆི་དེ་བསྟེན་འདོད་བྱེད་ཀྱི་རེད་བ། རེད་བ། དེ་ནང་བཞིན་གྱི་ལུང་པ་དེ་དང་དེ་ལ་ཡ་སྲིད་བློན་སྲིད་འཛིན་ག་འདྲ་ཅིག་ཡིན་ན་ཡང་སེམས་བཟང་ཅན་གྱི་སྲིད་བློན་སྲིད་འཛིན་ཡོད་ན་ལུང་པ་དེ་ལ་ཡ་བཀྲ་ཤིས་པ་ལོ་ལེགས་པ་ཡག་པོ་ཅིག་ཡོང་གི་འདུག་བ། བསམ་པ་ངན་པ་ཡོད་པའི་གི་ཨ་ནི་གཅིག་གི་ད་རྒྱལ་པོ་བློན་པོ་ཨ་ནི་དེ་ནང་བཞིན་གྱི་ད་གང་ལྟར་Prime Minister་ཟེར་ཡ་འདྲ་བོ་President་ཟེར་ཡ་འདྲ་བོ་དེ་འདྲས་པའི་མི་སེམས་ངན་དེ་འདྲས་མ་རབས་ཐ་ཤལ་སྡུག་ཅག་ཞེ་པོ་དེ་འདྲས་འཁེལ་བ་ཡིན་ན་སོ་སོ་ལུང་པ་དེ་ཡང་ཕུང་། གཞན་སེམས་ཅན་ལུང་པ་གཞན་མང་པོ་ལ་ཡང་སྡུག་བསྔལ་སྤྲད། འཛམ་བུ་གླིང་ཁོ་རང་ལ་རྙོག་དྲ་བཟོ་མཁན་ཆགས་འགྲོ་ཡ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་སྤྱིར་བཏང་གི་བསམ་པ་ངན་པ་དེ་འདྲས་ལ་ཡ་ཨ་ནི་སྐྱོན་ཡོད་པ་དང་། དེ་ལས་ལྡོག་སྟེ་བྱང་ཆུབ་སེམས་མ་ཡིན་ན་ཡང་གཅིག་གི་གཞན་ཕན་གྱི་བསམ་པ་བཟང་པོ་གཅིག་ལ་ཡ་སུ་ཡིན་ནའི་དགའ་བསྡད་ཡ་གཅིག་ཡོང་གི་ཡོད་རེད་བ། གང་ཡིན་ཟེར་ན་གཞན་ཕན་གྱི་བསམ་པ་དེ་གིས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་གཅིག་ཡོང་གི་ཡོད་རེད་བ། མ་གཞི་ནས་མིའི་བདེ་སྐྱིད་ཟེར་ཡ་དེ་རྩ་བ་དེ་ཕན་པའི་བསམ་པ་གཅིག་ལ་ཡ་བརྩི་གི་ཡོད་རེད་བ། རེད་བ། ད་དེ་ནང་བཞིན་གྱི་ང་རང་ཚོ་ཆོས་ལུགས་དང་འབྲེལ་བའི་ཐོག་ནས་ཨ་ནི་གཅིག་གི་འཛམ་གླིང་འདི་ནང་ལ་ཡ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཆོས་ལུགས་དེ་དག་གི་བླ་མ་དང་། ཆོས་ལུགས་དེ་དག་གི་སློབ་དཔོན་དང་། ཆོས་ལུགས་དེ་དག་གི་དགེ་རྒན་དང་། ཆོས་ལུགས་དེ་དག་ལ་རྗེས་སུ་འབྲང་མཁན་གྱི་ཆོས་པ་དེ་ཚོ་ཨ་ནི་ཆོས་ནས་བཤད་པ་ལྟར་གྱི་བྱམས་སྙིང་རྗེ་དེ་འདྲས་ཀྱི་ཕན་པའི་བསམ་པ་དང་དེ་འདྲས་ཀྱི་དེ་ཉམས་ལེན་ཡག་པོ་གནང་ཡིན་ན་ཚང་མས་ཀྱི་དགའ་པོ་བྱེད་ཡ་ཡོང་གི་འདུག་བ། ཧིན་དུ་ཅིག་གི་ཧིན་དུ་ཆོས་ལུགས་ཀྱི་ནང་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་བཟང་ཅན་གྱི་ཆོས་པ་ཡག་པོ་འདི་འདྲས་ཀྱིས་མིའི་སྤྱི་ཚོགས་ལ་ཞེ་པོ་ཕན་འདུག་བ། ཡེ་ཤུ་ནང་ལ་ཡང་དངོས་གནས་དྲང་གནས་ཀྱི་མ་དར་ཊེ་རེ་ས་གིས་མཚོན་པའི་འདི་འདྲས་ཀྱི་གཞན་ཕན་གྱི་བསམ་པ་ཡག་པོ་ཡོད་མཁན་དེ་གིས་མིའི་སྤྱི་ཚོགས་ནང་ལ་དཔེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རླབས་ཆེན་པོ་སྒྲུབ་པ་ཡོང་གི་འདུག་བ། དེ་ནང་བཞིན་གྱི་ཁ་ཆེ་ཆོས་ལུགས་ལ་ཡོད་རེད། དེ་ནང་བཞིན་གྱི་ཆོས་ལུགས་གཞན་དང་གཞན་ལ་ཡོད་རེད། ཨ་ནི་ནང་པ་སངས་རྒྱས་པའི་ལ་ཡིན་པ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ཨ་ནི་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་སྤྱིར་བཏང་གི་ཕན་པའི་བསམ་པ་ཟེར་ཡ་གཅིག་གིས་ཨ་ནི་འཛམ་བུ་གླིང་སྤྱི་དང་བྱེ་བྲག་ག་བ་ལ་ཡིན་ན་ཡང་ཅིག་ཕན་ཐོགས་ཡོད་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་རེད་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས། སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་ཕལ་པའི་གི་ཨ་ནི་གཅིག་གི་ད་བྱེད་ཐུབ་ཡ་གཅིག་གི་སེམས་པ་བཟང་པོ་དེ་འདྲས་གཅིག་ལ་ཡང་ཨ་ནི་བསྔགས་བརྗོད་ཞེ་པོ་ཅིག་དང་དགའ་པོ་བྱེད་ཀྱི་ཡོད་ན། ཨོ་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ལས་བྲལ་བདེ་བ་ལ་བཀོད་པར་འདོད་པའི་སེམས་པ་བཟང་པོ་གཅིག་དང་འབྲེལ་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མཐར་ཐུག་སྡུག་བསྔལ་མཐའ་དག་ལས་བྲལ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་ས་ལ་ཡང་འགོད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་གི་སེམས་འདི་འདྲས་ད་གང་ལྟར་བཟང་པོ་དེ་སྤྱི་ཡོངས་ཀྱི་ལམ་སང་སྐྱེ་ཐུབ་ཡ་ཅིག་ཡོད་མ་རེད་བ། ཡོད་མ་རེད་དེ། ཡིན་ནའི་དེ་འདྲས་ཀྱི་སེམས་དེ་དང་གི་སྤྱིར་བཏང་གི་མིའི་སྐྱེ་ཐུབ་ཡ་གི་སེམས་པ་བཟང་པོ་དེ་ལ་ལྟོས་པ་ཡིན་ན། དཔེ་ད་ཅིག་གི་བློ་ཡུལ་ལས་འདས་པའི་གི་ད་གང་ལྟར་སེམས་པ་བཟང་པོའི་ནང་ནས་མཐར་ཐུག་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཡིན་པ་ཡིན་ཙང་། ཅིག་གི་སྤྱོད་འཇུག་ནང་ལོགས་ལ་ཡ་དེ་ཡང་ནས་ཡང་དུ་གསུང་གི་འདུག་བ། རེད་བ། ཅིག་གི་སེམས་ཅན་གཞན་གྱི་ཀླད་ནད་ཙམ་ཞིག་སེལ་བར་འདོད་པའི་བློ་དེ་ལ་ཡང་ཨ་ནི་སྤྱི་ཚོགས་ནང་ལ་ཡ་དེ་ལ་ཡ་སེམས་པ་བཟང་པོ་རེད་ཟེར་ནས་བརྩི་གི་ཡོད་པ་ཡིན་ན། སེམས་ཅན་མ་ལུས་པ་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་འདོད་པ་དང་བདེ་བ་ཐོབ་པར་འདོད་པའི་བསམ་བློ་དེ་འདྲས་ཀྱི་བཟང་པོ་དེ་ཨ་ནི་ཅིག་གི་ད་བཤད་དགོས་ཡ་ཡོད་མ་རེད་དེ་འདྲས་གསུང་གི་འདུག་བ། དེ་ནང་བཞིན་གྱི་སེམས་ཅན་གཞན་མི་གཅིག་ལ་ཡང་ཨ་ནི་ཅིག་ཕན་ཐོགས་བྱེད་ཡ་གི་བསམ་པ་དེ་ཡག་པོ་ཡིན་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པར་འདོད་པའི་བསམ་པ་དེ་བཤད་མི་དགོས་པ་རེད་གསུང་ཡ་འདྲ་བོ། འོ་ད་དེ་འདྲས་རེད་བ། ཨ་ནི་འཇིག་རྟེན་གྱི་ཕ་དང་མ་ལ་ཡ་རང་གི་བུ་ཕྲུག་ལ་དམིགས་པའི་བརྩེ་བ་ཞེ་པོ་ཅིག་ཡོད་ན་ཡང་བྱང་ཆུབ་ཀྱི་སེམས་འདྲ་པོ་དེ་འཇིག་རྟེན་གྱི་ཕ་མ་དེ་ཚོ་གིས་སྐྱེ་ཐུབ་ཀྱི་ཡོད་མ་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ཕན་པའི་བསམ་པའི་ནང་ནས་ད་དཔེ་མཐར་ཐུག་པ་དེ་ད་བྱང་ཆུབ་ཀྱི་སེམས་ཡིན་པ་དེ་ད་གསལ་པོ་རེད། དེ་འདྲའི་ཅིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན་དངོས་གནས་དྲང་གནས་རང་ལ་ཕན་པ། གཞན་ལ་ཕན་པ། གནས་སྐབས་ལ་ཕན་པ། ཕུགས་ལ་ཕན་པ། ཚེ་འདི་ལ་ཕན་པ། ཕྱི་མ་ལ་ཕན་པ། འོ་ད་གང་ལྟར་ཅིག་གི་གནས་སྐབས་དང་མཐར་ཐུག་ཀུན་ཏུ་ཨ་ནི་ཅིག་ཕན་ཐོགས་ཡོད་པ་ཅིག་གསལ་པོ་རེད། དེ་འདྲ་ཡིན་པ་ཡིན་དུས་སྤྱོད་འཇུག་གི་ནང་ལ་ཡ་ཅིག་སྨོན་སེམས་ཀྱི་ཕན་ཡོན། ཨ་ནི་འཇུག་སེམས་ཀྱི་ཕན་ཡོན་འདི་གི་དེ་ཕར་གསུངས་པ་རེད། ད་འདི་གི་དེ་ཕན་ཐོགས་གཅིག་བྱས། ད་གནད་འགག་ཆེ་གཅིག་དེ། ང་རང་ཚོ་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་ཁོང་ཁྲོ་ལ་སོགས་པ་དེ་འདྲས་ཀྱིས་ད་མ་སྐྱིད་པ་བཟོ་གི་ཡོད་རེད། དེ་འདྲས་ཀྱི་སྐབས་ལ་ད་བྱང་ཆུབ་ཀྱི་སེམས་དེ་གིས་ཐུན་མོང་མ་ཡིན་པའི་གི་བྱ་བ་བྱེད་ཡོང་གི་ཡོད་རེད་བ། རེད་བ། བྱས་འདི་འདྲ་ཡིན་པ་ཡིན་དུས་ཙམ་པ། རང་གི་རྒྱུད་ལ་ཡ་ཨ་ནི་སེམས་དཀྲུག་མཁན་གྱི་ཁོང་ཁྲོ་ལ་སོགས་པ་འདི་འདྲས་སྐྱེས་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་དེ་གའི་དེ་ཕར་ཞི་བར་བྱེད་ཐུབ་པ་རེད། འཇོམས་པར་བྱེད་ཐུབ་པ་རེད། སེམས་ཅན་གཞན་ལ་ཡ་ཁོང་ཁྲོ་ལ་སོགས་པ་སྐྱེས་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་བསླབ་བྱ་རྒྱག་ཡོང་དུས་སེམས་ཞི་བར་བྱེད་ཐུབ་པ་རེད། དེ་མ་ཟད་སེམས་ཅན་གཞན་གྱིས་རང་ལ་ཡ་གནོད་པ་སྐྱེལ་བ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་གནོད་པའི་ལན་ལ་གནོད་པ་མི་བྱེད་པ། གནོད་པའི་ལན་ལ་ཕན་བཏགས་པའི་སྒོ་ནས་ཨ་ནི་གཅིག་གི་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྤྱོད་འཇུག་གི་མཐའ་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེའི་སྐུ་ལ་ཕྱག་འཚལ། གང་ལ་གནོད་པ་བྱས་ཀྱང་དེ་བྲལ་བ། རྒྱལ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས། འོ་ད་དེ་འདྲའི་གི་ཅིག་བསྔགས་བརྗོད་ཞིབ་པོ་ཅིག་གིས་ད་དེ་འདྲའི་གསུངས་འདུག་བ། འོ་ད་དེ་འདྲའི་ཨ་ནི་ཡིན་པ་རེད། ད་དེ་ནང་བཞིན་གྱི་ད་སྤྱོད་འཇུག་ལེའུ་3པའི་ནང་ལོགས་ལ་ཡ། སྨོན་སེམས་དང་འཇུག་སེམས་གཉིས་ཅིག་ཅར་དུ་བཟུང་བའི་ཆོ་ག་དེ་གའི་དེ་གྲུབ་པའི་རྗེས་སུ། ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཡ་ཨ་ནི་ཅིག་གི་སྨན་ནང་བཞིན་གྱི་དཔེ་སྦྱར་ནས་ཨ་ནི་ཅིག་ཕན་ཡོན་གསུང་ཡ་འདྲ་བོ། དེ་ནས་ཉི་མ་ལ་དཔེ་སྦྱར་ནས་གསུང་ཡ་འདྲ་བོ། ཟླ་བ་ལ་དཔེ་སྦྱར་ནས་གསུང་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་གི་ཟམ་པ་ལ་དཔེ་སྦྱར་ནས་གསུང་ཡ་འདྲ་བོ། ད་དེ་འདྲས་ཀྱི་དཔེ་དེ། ལོང་བས་ཆུ་མཐར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཞི་ཞིང་རྟག་ཏུ་བྱང་ཆུབ་སེམས་ནི་བདག་ལ་སྐྱེས། ཞེས་སོགས་ཀྱི་སྐབས་ལ་ཧ་ལས་པའི་གི་ཨ་ནི་བྱང་ཆུབ་སེམས་ལ་བསྟོད་བསྔགས་འདུག་བ། འོ་ད་དེ་ཚོ་ཚང་མ་བྱང་ཆུབ་སེམས་ཀྱི་ཕན་ཡོན་ཡིན་པ་རེད། འོ་ད་འདུག་སེ་བྱས་ནས་དགོངས་པ་བཞེས་དགོས་རེད། ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན། བྱང་ཆུབ་སེམས་ཟེར་ཡ་དེ་སེམས་ཀྱི་ནང་ནས་སེམས་བཟང་ཤོས། སེམས་ཡག་ཤོས་ཟེར་མཁན་དེ་ཆགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་སྙིང་སྟོབས་ཀྱི་ནང་ནས་སྙིང་སྟོབས་ཆེ་ཤོས་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཨ་ནི་ཅིག་གི་གཞན་ཕན་གྱི་བསམ་པ་ནང་ནས་གཞན་ཕན་གྱི་བསམ་པ་མཐར་ཐུག་པ་ཅིག་ཆགས་བསྡད་ཡོད་རེད། འོ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་བྱང་ཆུབ་སེམས་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཨ་ནི་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་ཨ་ནི་བྱམས་སྨོན་ནང་ལ་ད་གིན་ཞུས་པ་དེ། ངན་འགྲོའི་ལམ་ནི་བཟློག་གྱུར་ཅིང་། མཐོ་རིས་ལམ་ནི་རབ་ཏུ། རྒ་ཤི་མེད་པར་འདྲེན་གྱུར། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས། ཆོས་ལམ་རིམ་ཟེར་ཡ་གི་སྐད་གྲགས་ཆེན་པོ་འདི་ནང་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་ཨ་ནི་ཅིག་གི་བཤད་ནས། ལམ་འདི་གི་ཐོབ་བྱར་གྱུར་པའི་བསྒྲུབ་བྱ་ཐམས་ཅད་ བྱང་ཆུབ་སེམས་གཅིག་ལ་བརྟེན་ནས་ཐམས་ཅད་འགྲུབ་ཐུབ་ཀྱི་རེད་གསུངས་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་ཕན་ཡོན། དེ་ནས་བླ་མ་སྤྱན་རས་གཟིགས་ཀྱི་ནམ་རྒྱུན་ང་ཚོ་བླ་མ་མཆོད་པའི་ནང་ལ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་ལྟར་བར་དུ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་བྱོས་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་སུ་བར་གཅོད་སྲུངས་ཞེས་པའི་ཁ་ཐུག་དེ་ནམ་རྒྱུན་ཨ་ནི་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཁྱེད་རང་ཨ་ནི་པའི་བྱིན་རླབས་ཀྱི་རྩ་བ་ཡིན་པའི་ཆ་ནས་བླ་མ་རེད། དངོས་གྲུབ་ཀྱི་རྩ་བ་ཡིན་པའི་ཆ་ནས་ཡི་དམ་རེད། ཨ་ནི་འཕྲིན་ལས་ཀྱི་རྩ་བ་ཡིན་པའི་ཆ་ནས་མཁའ་འགྲོ་རེད། བར་ཆད་སྲུང་བའི་རྩ་བ་ཡིན་པའི་ཆ་ནས་ཆོས་སྐྱོང་རེད་བྱས་ནས། དང་ཨ་ནི་རང་གི་བླ་མ་ལ་ཡ་ཁྱད་ཆོས་བཞི་གི་ཐོག་ནས་འདུག་སེ་བྱས་ནས་བསམ་བཏང་དང་གསུངས་པ་རེད་བ། ད་འདི་བྱང་ཆུབ་སེམས་ལ་སྦྱར་ཆོག་རེད། བྱང་ཆུབ་སེམས་ལ་བརྟེན་ནས་བྱིན་རླབས་ཐམས་ཅད་ཐོབ་ཀྱི་ཡོད་ཙང་བྱིན་རླབས་ཐམས་ཅད་ཀྱི་རྩ་བ་ཡང་བྱང་ཆུབ་ཀྱི་སེམས་ཆགས་ཡོད་ཙང་བྱང་ཆུབ་སེམས་ཁྱོད་ནི་བླ་མ་ལྟ་བུ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་འབྱུང་གི་ཡོད་ཙང་དངོས་གྲུབ་མ་ལུས་པ་འབྱུང་བའི་རྩ་བ་ཡིན་པའི་ཆ་ནས་ཨ་ནི་བྱང་ཆུབ་ཀྱི་སེམས་ནི་ཡི་དམ་ལྟ་བུ། བྱང་ཆུབ་ཀྱི་སེམས་དེ་ནི་སེམས་ལ་བརྟེན་ནས་ཨ་ནི་གཅིག་གིས་རང་དང་གཞན་གྱི་དོན་མཐའ་ཡས་པ་ཅིག་འཕྲིན་ལས་ནམ་མཁའ་དང་མཉམ་པ་ཅིག་སེམས་ཅན་གཞན་ཕན་གྱི་འཕྲིན་ལས་ནམ་མཁའ་དང་མཉམ་པ་ཞིག་བྱང་ཆུབ་སེམས་ལ་བརྟེན་ནས་ཡོང་གི་ཡོད་ཙང་འཕྲིན་ལས་ཀྱི་རྩ་བ་ཡང་བྱང་ཆུབ་སེམས་རེད་འདུག་དེ་ཡིན་ཙང་བྱང་ཆུབ་སེམས་དེ་མཁའ་འགྲོ་ལྟ་བུ་ཡང་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་གཅིག་གིས་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་སེལ་ཐུབ་ཡ་ཅིག་དེ་འདྲ་ཅིག་ཡོང་བ་མ་ཟད། བར་ཆད་ཀྱི་རྐྱེན་ངན་པ་ཐམས་ཅད་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ་ཅིག་བྱང་ཆུབ་སེམས་ལ་ཡ་ནུས་པ་ཡོད་ཙང་ཨ་ནི་བྱང་ཆུབ་སེམས་དེ་བར་ཆད་ཐམས་ཅད་བཟློག་པའི་རྩ་བ་ལྟ་བུ་ཡིན་ཙང་ཆོས་སྐྱོང་ཡང་ཁྱོད་ཡིན་འདུག་སྦྱར་ཆོག་གི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་དངོས་གནས་དྲང་གནས་ཀྱི་ད་ཉམས་ལེན་མ་བྱས་རེད་མ་གཏོགས་དེ་ལ་དོ་སྣང་མ་སྤྲད་རེད་མ་གཏོགས་བྱང་ཆུབ་ཀྱི་སེམས་ལ་དོ་སྣང་ཅིག་སྤྲད་ནས་བྱང་ཆུབ་ཀྱི་སེམས་ཅིག་རང་གིས་དངོས་སུ་ཉམས་ལེན་ཅིག་བྱས་ན་ཨ་ནི་གཞི་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་བྲལ་ཏེ་རང་གིས་དཔེ་ཆ་ནས་ཇི་ལྟར་བཤད་པ་ནང་བཞིན་རང་གི་ཉམས་མྱོང་གི་ཐོག་ནས་ར་འཕྲོད་ཐུབ་ཡ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། གཅིག་གིས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་པ་འདི་དཔེ་ཆ་ནས་གསུངས་པ་རེད་ལབ་པ་ཙམ་མ་ཡིན་པ་པའི་མིག་མཐོང་ལག་ཟིན་ཉམས་མྱོང་གི་ཐོག་ནས་གྲུབ་བསྡད་ཡ་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ད་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་གནས་སྐབས་ཨ་ནི་བདེ་ཞིང་སྐྱིད་པ། རང་གཞན་ཀུན་ལ་ཕན་པ་དེ་འདྲ་ཅིག་ཡོང་བ་དང་མཐར་ཐུག་ཨ་ནི་ཅིག་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཅིག་ཡོང་གི་ཡོད་དུས་བྱང་ཆུབ་ཀྱི་སེམས་དེ་ཕན་ཡོན་ཤིན་ཏུ་ཆེ་བ་རེད། འོ་ད་འདི་སྔོན་ལ་ཡ་རང་གི་ཐུགས་ལ་ཡ་ག་ཚོད་རེད་སློབ་སྦྱོང་གནང་ནས་ཤེས་པ་བྱེད་དགོས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ག་ཚོད་ཡག་པོ་ཤེས་ན་ཨ་ནི་འདིའི་གཞུག་གུ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་བསླབ་པའི་ཁ་ཐུག་དེ་ཨ་ནི་སྤྲོ་སྣང་དང་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡ་དེ་ཡོང་གི་ཡོད་རེད། འོ་དེ་ཡིན་ཙང་ད་ལན་ཨ་ལས་ད་རིང་གི་བརྗོད་གཞི་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ཟེར་བཤད་ཡ་དེ་ཨ་ནི་གྲུབ་པ་ཡིན། ཐུགས་རྗེ་ཆེ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།